དེ་རིང་ཕྱི་ཟླ་12པའི་ཚེས་10ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་བསྐྱངས་ཏེ་ལོ་ངོ་76འཁོར་བའི་ཉིན་མོ་ཡིན་པ་དང་བསྟུན། སྔ་དྲོ་ཕྱག་ཚོད་7པ་མ་ཟིན་ཙམ་ལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ལྷན་དུ་མཉམ་འབྲེལ་གྱིས་མེག་ལོར་གྷན་ཇི་ཁྲོམ་གཞུང་ནས་རྡ་སྟོད་བོད་ཁྱིམ་གྱི་ཌལ་ལེག་འཁྱིལ་ཆུ་བར། Run for Rights ཞེས་ཐོབ་ཐང་གི་དོན་དུ་རྒྱུག་དགོས་ཞེས་པའི་བརྗོད་གཞི་གི་འོག་རྒྱང་རྒྱུག་གི་ལས་འགུལ་སྤེལ་སོང་། དེ་ཡང་ལས་འགུལ་འདི་ནི་བོད་ནང་གི་ཆབ་སྲིད་བཙོན་པ་རྣམས་ལ་གུས་བཀུར་དང་ཁོང་རྣམ་པའི་སྐོར་གོ་རྟོགས་སྤེལ་ཆེད་ཡིན་པ་རེད་འདུག། ཐེངས་འདིའི་རྒྱང་རྒྱུག་ལས་འགུལ་འདིའི་ནང་བོད་པ་དང་རྒྱ་གར། ཕྱི་རྒྱལ་གྱི་གཞོན་སྐྱེས་56ཙམ་ནས་མཉམ་ཞུགས་གནང་ཡོད་པ་རེད། ལས་འགུལ་འདི་གི་བརྒྱུད་བྱས་ཨ་ནི་ང་ཚོའི་གི་ད་རྒྱ་ནག་གཞུང་ལ་ཨ་ནི་ཅིག་ད་ལྟ་བོད་པའི་གི་ཆབ་སྲིད་བཙོན་པ་མང་པོ་ཅིག་ད་ད་ལྟ་ང་རང་ཚོ་ཚོགས་པ་འདྲ་ཆ་བཞག་ཡིན་ན། ད་ལྟ་ཆབ་སྲིད་བཙོན་ཟུར་གྱི་ཆབ་སྲིད་བཙོན་པ་གི་ཐོ་གཞུང་ཅིག་ང་རང་ཚོའི་ལས་ཁུངས་ནས་ཉར་བསྡད་ཀྱི་ཡོད་རེད། དེ་ནང་ལོགས་ད་ལྟ་ང་རང་ཚོའི་གི་ཤེས་རྟོགས་བྱུང་ཡ་ལ་ཡ་ཨ་ནི་ཅིག་ཆབ་སྲིད་བཙོན་པ་ད་ལྟའི་ཆ་ལ་5500ལྷག་ཅིག་ད་ལྟའི་བཙོན་འཇུག་འོག་ལ་ཡོད་བསྡད་པའི་གི་གནས་སྟངས་ཡོད་རེད། ད་ཁོ་རང་ཚོ་ཨ་ནི་མྱུར་དུ་རྒྱ་ནག་གཞུང་གི་ངོས་ནས་གློད་གྲོལ་བྱེད་དགོས་ཡ་ད་ཨ་ནི་ཅིག་ཁོ་རང་ཚོའི་གི་ཕ་མ་མཉམ་དུ་ཐུག་འཕྲད་བྱེད་དགོས་ཡ་ད་ཨ་ནི་དྲང་བདེན་གྱི་ཐོག་ནས་ཁྲིམས་ར་ཚོགས་དགོས་ཡ་ད་ཨ་ནི་ཅིག་ཁྲིམས་རྩོད་པ་གླ་བཅུག་པའི་གི་ཐོབ་ཐང་དེ་ཚང་མ་སྤྲད་དགོས་ཡ་དེ་ང་ཚོའི་གི་རྒྱ་ནག་གཞུང་ལ་ད་རིང་དྲན་གསོ་ཅིག་དང་རེ་སྐུལ་ཅིག་བྱེད་ཀྱི་ཡོད། ཨ་ནི་མཉམ་དུ་རྒྱལ་སྤྱིའི་གི་སྤྱི་ཚོགས་ལ་ཡ་ཨ་ནི་ཅིག་རྒྱ་ནག་གཞུང་ལ་ཡ་ཨ་ནི་ཅིག་ད་ལྟ་བར་དུ་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བྱས་ད་མི་ལོ་60་70འགྲོ་གི་ཡོད་རེད། འདི་ལ་རྒྱ་ནག་གཞུང་ལ་འགན་འཁུར་བའི་གི་ང་ཚོའི་གི་བརྡ་ལན་ཅིག་ཤུགས་ཆེན་པོ་ཞིག་ད་ལྟའི་ཉིན་མོ་འདི་བརྒྱུད་བྱས་འདུག་སེ་སྤྲད་ཀྱི་ཡོད་ལགས། ཨ་ནི་འདི་འགྲན་བསྡུར་འདི་རུ་ང་ཚོས་ཀྱི་གོ་སྒྲིག་བྱེད་དགོས་རྒྱུ་མཚན་གཙོ་བོ་འདི་ད་སེར་སྐྱ་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་བོད་ནང་ལོགས་ཀྱི་ཆབ་སྲིད་བཙོན་པ་གི་གནས་སྟངས། ད་ག་ནང་བཞིན་གྱི་ཆབ་སྲིད་བཙོན་པ་ཁོ་རང་ཚོའི་གི་ལོ་རྒྱུས་དེ་ཚོ་ང་རང་ཚོས་ཀྱི་ཁྱབ་བསྒྲགས་བྱེད་ཡ་ད་ཨ་ནི་ཅིག་གོ་རྟོགས་སྤེལ་ཡ་གི་ལས་འགུལ་རང་བྱེད་བྱས་ཨ་ནི་ཅིག་འཕྲོད་བསྟེན་དང་མཉམ་དུ་ཨ་ནི་ཅིག་ལས་འགུལ་འདི་ང་ཚོས་གལ་ཆེན་པོ་ཞིག་བྱས་ད་རིང་འདུག་ཅིག་གོ་སྒྲིག་བྱས་འདི་དེ་འདྲ་ཡིན་ལགས། First place goes to Ajay Kumar, who have covered the entire distance in 24 minutes. Second place goes to Vishal Guleria, completing the route in 26 minutes. Then the first place for the women in today's event goes to Satvelia Botnania. I'm so sorry if I'm pronouncing your name. Congratulations. Big round of applause. Second place goes to Lobsang Kinsumla, completing the route in 47 minutes. ཕྱོགས་མཚུངས་སྔ་དྲོ་ཕྱག་ཚོད་9པའི་ཐོག་བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་སྡེ་ཚན་གྱིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྒྱལ་སྒོར། Write for Rights། ཐོབ་ཐང་གི་དོན་དུ་བྲིས་དགོས་ཞེས་པའི་བརྗོད་གཞི་གི་འོག་ལས་འགུལ་སྤེལ་ཏེ། རྒྱ་གཞུང་ལ་བོད་ནང་གི་ཆབ་སྲིད་བཙོན་པ་རྣམས་ལ་དྲང་བདེན་དགོས་པའི་སྐུལ་འདེབས་ཆེད་དུ་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་སོང་། ཚོགས་པ་ངོས་ནས་བོད་ནང་ཡོད་པའི་ཆབ་སྲིད་བཙོན་པ་མི་ལྔ་ཞིག་མི་སྣ་ལྔ་ཞིག་ལ་ང་ཚོ་གི་དྲིལ་བསྒྲགས་དང་དེ་ནས་ཡང་ད་པེ་ཊི་ཤན་ལབ་ཀྱི་འདུག་མཉམ་དུ་ང་ཚོ་གི་པོ་སི་ཀར་ཌི་འདི་བཟོ་བྱས་དམིགས་བསལ་དེ་རིང་རྡ་རམ་ས་ལ་ལ་མི་མང་མང་པོ་ཅིག་ང་ཚོ་གི་མཉམ་ཞུགས་བྱས་རེ་བ་ཡོད་ར། དེ་ང་ཚོའི་དམིགས་ཡུལ་གཙོ་བོ་ག་རེ་ལབ་ན་པོ་སི་ཀར་ཌི་འདི་བྱས་བྱས་རྒྱ་ནག་གཞུང་ལ་ང་ཚོ་བརྡ་ལན་བཏང་ཡ་རེད། ཨེམ་བྷ་སི་ལ་ཡི་གེ་བཏང་བྱས་ཁོ་ཚོ་ངེས་པར་དུ་གློད་གྲོལ་དགོས་ཡོད། དམིགས་བསལ་གྱི་ཆབ་སྲིད་བཙོན་པ་འཚོལ་བ་ནི་མི་ལྔ་ཞིག་ང་ཚོ་གི་ཆབ་སྲིད་བཙོན་པ་གདམ་དགོས་དོན་ལའིཀ་ཁ་ཤས་རྩོམ་བྲིས་མཁན་ཆགས་ས། ཁ་ཤས་གཞས་པ་ཆགས་ས། དཔེ་བཞག་ན་ལྷུན་གྲུབ་གྲགས་པ་ཡིན་ན་གཞས་པ་རེད་ཡ། གཞས་པ་ནི་གཞས་ཚིག་ལའིཀ་ Black Hats ལབ་རོ། ང་ཚོ་གི་ཞྭ་མོ་ནག་པོ་ཨེ་འདྲ་བཏང་ལ་སོགས་པ་བོད་ནང་ལོགས་ལ་ལའིཀ་བོད་མི་ཚོ་གི་ལའིཀ་དེ་འདྲས་ཅིག་བྱེད་དུས་སོང་ཙང་ང་ཚོ་གི་འདི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ལ་ང་ཚོ་གི་འདི་ལས་འགུལ་བྱས་དཔེ་གལ་ཆེན་པོ་རེད་མཐོང་གི་འདུག་ར། དེ་འདྲས་སོང་ཙང་ང་ཚོ་གི་དེ་རིང་དམིགས་བསལ་ང་ཚོ་གི་ཆབ་སྲིད་བཙོན་པ་ལྔ་འདི་ལྔ་སྒང་ལ་དམིགས་བསལ་གྱི་མི་མང་ང་རང་ཚོ་རྡ་རམ་ས་ལ་བཞུགས་པའི་ད་མི་མང་ཁག་ལ་གོ་རྟོགས་སྤེལ་ཡ་དང་དམིགས་བསལ་གྱི་ང་ཚོ་ཡང་ང་རང་ཚོ་གི་བོད་རང་བཙན་སློབ་ཕྲུག་ཚོགས་པ་ས་གནས་ཁག་ལ་ཡོད་པའི་ཡང་ལས་འགུལ་མང་པོ་བྱེད་དགོས། དེ་ག་རང་གི་ང་ཚོ་པོསི་ཀར་དང་དེ་འདྲའི་རང་ལས་ཀ་བྱེད་དགོས་ར། དེ་འདྲ་སོང་ཙང་ང་ཚོ་གི་པོསི་ཀར་ནང་ལ་ཡི་གེ་དང་ང་ཚོ་གི་རྒྱ་ནག་གཞུང་རང་ཐད་ཀར་བཏང་ཡོད། དམིགས་བསལ་གྱི་ངེས་པར་དུ་གློད་དགོས་ཡོད། གློད་གྲོལ་བཏང་དགོས་ཡོད། མཉམ་དུ་ང་ཚོ་གི་ཡང་ཕ་ལའི་ཡར་སི་ལབ་ཀྱི་འདུག་མི་མང་ལ་ཡང་ཆབ་སྲིད་བཙོན་པ་སྐོར་ལ་གོ་རྟོགས་སྤྲད་དགོས་དང་མང་ཆེ་ཧ་གོ་གི་མི་འདུག་དེ་འདྲ་སོང་ཙང་ང་ཚོ་གི་དེ་རིང་ལས་འགུལ་བྱས་དམིགས་ཡུལ་གཙོ་བོ་གཅིག་མི་མང་རང་ལ་གོ་རྟོགས་སྤེལ་ཡ་ཆེད། གཉིས་པ་དེ་ང་ཚོ་རྒྱ་ནག་གཞུང་ལ་ངེས་པར་དུ་ཆབ་སྲིད་བཙོན་པ་ལྔ་དེ་ཡིན་གཅིག་མིན་གཅིག་གློད་དགོས་ཡོད་ལབ་ནས་ངེས་པར་དུ་གློད་དགོས་ཡོད་ལབ་ནས་ང་ཚོ་གི་དམིགས་ཡུལ་འདི་ཟིན་ནས་དེ་ང་ཚོ་ལས་འགུལ་འདི་བྱེད་ཀྱི་ཡོད། གཅིག་ཡང་མི་ཁ་ཅིག་ཡང་དུས་ཚོད་ཞེ་དྲག་མ་ཁོམ་ན་ཁ་བརྡ་ཡོད་མ་རེད། ཡིན་ནའི་ང་ཚོ་གི་ཨོན་ལན་བརྒྱུད་བྱས་ང་ཚོ་གི་པེ་ཊི་ཤན་བྱས་ཡོད་ར། གལ་སྲིད་པོསི་ཀར་ཨེ་འདྲས་ཀྱི་ལག་པ་ཁྲིད་མ་ཐུབ་ན་ཨོན་ལན་བརྒྱུད་བྱས་ང་ཚོ་གི་ཨེ་འདྲས་བཟོས་ཡོད་རེད་ཡ། འདི་ངེས་པར་དུ་ཁྱེད་རང་ཚོ་འདི་ལ་མཉམ་ཞུགས་བྱས་ན་འགྲིག་གི་རེད་བསམ་གྱི་འདུག་རྩ་བའི་ཕྱི་ལོ་1948 ཟླ་བ་12པའི་ཚེས་10ཉིན་ཧྥ་རན་སི་གི་རྒྱལ་ས་པེ་རིས་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐོག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་བསྐྱངས་པ་ནས་བཟུང་ཉིན་མོ་འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཞེས་གཏན་འབེབས་ཀྱིས་སྲུང་བརྩི་ཞུ་སྲོལ་ཡོད་པ་དང་། འདི་ལོའི་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་བརྗོད་གཞི་ནི། Our Right, Our Future, Right Now། ང་ཚོའི་ཐོབ་ཐང་དང་མ་འོངས་འཕྲལ་དུ་དགོས་ཞེས་པ་དེ་ཡིན་པ་དང་། བརྗོད་ཚིག་དེ་ཡི་བརྒྱུད་ནས་འགྲོ་བ་མིའི་ཐོབ་ཐང་གི་གོ་རྟོགས་སློབ་གསོ་ཐད་ཛ་དྲག་གི་ལས་དོན་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་ལ་ཤུགས་རྐྱེན་ཇི་ཐེབས་གསལ་སྟོན་བྱེད་ཀྱི་ཡོད་པ་རེད་འདུག། Those rights and freedoms. Freedom of thought, conscience and religion, freedom of opinion and expression, freedom from arbitrary arrest and detention, the right of a people to choose their own government, to take part in its work, and if they become dissatisfied with it, to change it. The obligation of government to act through law. These are some of the elements that combine to give dignity and worth to the individual.